ཨ་ནི་སྤྱི་འཐུས་གཅིག་གིས་ད་བཀའ་མོལ་གནང་ཕྱོགས་དང་འབྲེལ་ནས་ང་ཚོ་སྐད་ཆ་མང་པོ་ཞིག་བཤད་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད། ཁ་སང་དང་པོ་ཉིད་ནས་བསམ་བློ་ལ་དེ་འཁོར་དུ་ཡོད། སྤྱི་འཐུས་གང་ཟག་སྐྱོན་འཛུགས་བྱེད་མཁན་དེ་ཉིད་ཀྱི་དཔང་རྟགས་ར་སྤྲོད་གསལ་པོ་ཞིག་བྱེད་རྒྱག་པ་ཡིན་ན་ང་ཚོ་ནམ་མཁའ་ཡར་ལྟ་ས་གཞི་ཡོད་ཆགས་ཚར་རེད། ད་ད་ལྟ་སྐད་ཆ་བགྲོ་གླེང་ག་རེ་བྱས་ཡོད་ད། སྐྱོན་བཙུགས་མཁན་དེ་གི་དཔང་རྟགས་བསྟན་དགོས་ར། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱི་དཔང་རྟགས་བསྟན་དགོས་ར་ད། སྤྱི་འཐུས་དེ་ལ་དཔང་རྟགས་བསྟན་རྒྱུ་ཡོད་ན་ཁོ་ཕོ་ཆོག་ག་རེད་ད། ངས་ཉི་མ་དེ་རིང་བཟུང་སྟེ་ཁྱོད་ལ་ཕྱག་འཚལ་དགོས་དང་འཚལ་ཆོག་གི་ཡོད། དཔང་རྟགས་བསྟན་གྱི་མེད་ན་རྒྱ་ནག་དམར་པོ་གཞུང་གི་ལས་ཀ་ལས་མཁན་དེ་སྤྱི་འཐུས་ཟླ་བ་ཕུན་སྐྱིད་རེད་ད། དེ་རྒྱལ་བ་ཡིད་བཞིན་ནོར་བུ་དཔང་བཙུགས་ངས་སྐད་ཆ་ནང་བཤད་གི་ཡོད་ད། ད་གཏོར་སོང་ཨ། ད་དེ་མ་གཏོགས་ཕར་བཤད་ཚུར་བཤད་ག་རེ་བཤད་དེ་ང་ཚོ་ག་རེ་བཤད་དེ་ཕན་ཐོགས་ཡོད་མ་རེད་བ། དཔང་རྟགས་བསྟན་དགོས་རེད་ད། རྒྱ་མི་སོ་པ་ཁྲིད་ནས་ཀ་ཏོ་ཀང་སུ་འགྲོ་སོང་ལབ་མཁན་སྤྱི་འཐུས་ཟླ་བ་ཕུན་སྐྱིད་རེད། ཁོ་རང་གི་དཔང་རྟགས་བསྟན་དགོས་རེད། ཉི་མ་འདི་ལ་ཚེས་ཟླ་འདི་ལ་འདི་འདྲ་འདི་འདྲ་ཅིག་ཁྲིད་སོང་ལབ་ད་བཤད་དགོས་རེད། དེ་བཤད་དགོས་མི་འདུག་ག་རེ་ཅིག་བཤད་དགོས་མ་རེད་ད། སྐད་ཆ་འདི་འདྲ་ཅིག་བཞག་ན་འགྲིག་གི་རེད་བས་འདི། གནས་སྟངས་དང་པོ་བྱུང་ས་དེ་རེད་ད། གཉིས་པ་དེ་བདེ་སྲུང་བཀའ་བློན་རེད་ད། བདེ་སྲུང་བཀའ་བློན་ག་རེ་བྱེད་དགོས་ཡོད་རེད། ཁ་སང་དང་པོ་སྐད་ཆ་ག་རེ་བཤད་ཡོད་རེད། ཀ་ལི་ཀ་ཏ་གི་རྒྱ་ནག་གཞུང་ཚབ་ཁང་གི་མི་སྣ་དེ་བཀུར་འོས་སྤྱི་འཐུས་དེ་དང་ས་ལུ་ག་ར་ལ་ཐུག་འཕྲད་བྱུང་བའི་གནས་ཚུལ་ཅིག་བྱུང་རེད་ལ་རེད་ད། ས་ལུ་ག་ར་ལ་རེད་ད། ད་དེ་རིང་མེ་བར་ལ་ཡག་གི་མགྲོན་ཁང་དེ་སྐད་ཆ་དེ་སླེབས་སོང་། དེ་མགྲོན་ཁང་དུ་ཡོད་ས་དེ་ང་ཡང་འགྲོ་མྱོང་ཡོད་ད་ན་ལ། དེ་ས་ལུ་ག་ལ་ར་ཡོད་མ་རེད་ད། སྐད་ཆ་ག་རེ་རིང་ཚེ་ཐུང་ཚེ་ཡིན་ཚེ་མིན་ཚེ། ག་རེ་གི་ཆེད་དུ་བཟོ་དགོས་ཡོད་རེད་འདི་སྐད་ཆ་དེ། མགོ་ཁོ་རང་ཚོ་ཡ་མེད་ཀྱི་སྐད་ཆ་དང་བཤད་ཀྱི་འདུག་བདེ་སྲུང་བཀའ་བློན། གཅིག་དེ་རེད། གཉིས་ནི་ད་ཤོག་ཁག་གཉིས་ཡོད་ད་དཀའ་ལས་དཔེ་འདུག་ད་ལ་ག་རེ་ལབ་དགོས་རེད་ད། ཤོག་ཁག་གཉིས་འདི་ད་ལྟ་སྤྱི་འཐུས་དེ་གཉིས་གཙང་མ་བཟོ་ཡ་གཉིས་ལ་ག་རེ་འབྲེལ་བ་ཡོད་རེད། སུས་གནོན་ཤུགས་སྤྲད་ཀྱི་འདུག་གསལ་པོ་ཤེས་དགོས་རེད། ཤེས་ཀྱི་མི་འདུག་ད་དེ་རིང་ད་སྐད་ཆ་དེ་རེད་ད། ཐུག་ཡོད་དང་མེད་ཟེར་ཡ་རེད་གནས་སྟངས་ག་ལ་འགྲོ་གི་འདུག་ལ་ད་ག་རང་མཚམས་བཞག་ད། རྐང་བཙུགས་ནས་རྙོག་དྲ་བཟོ་གི་འདུག་ད། རྙོག་དྲ་དེ་སུ་ལ་དགོས་ཀྱི་ཡོད་རེད། ག་རེ་བྱས་ནས་བཟོ་གི་ཡོད་རེད། འགན་ག་རེ་བྱས་ནས་འཁུར་གི་ཡོད་མ་རེད་བདེ་སྲུང་བཀའ་བློན་གྱིས། དོ་བདག་སྤྱི་འཐུས་དེ་ལ་ཁ་སང་སྐད་ཆ་ཐུག་པ་མཉམ་དུ་དེ་འདྲ་བཤད་ཡག་སྤོབས་པ་དེ་ག་ནས་སླེབས་རེད། དེ་ཚོ་འགྲེལ་བཤད་གཙང་མ་རྒྱག་དགོས་ར། དེ་ཚོ་འགྲེལ་བཤད་ཁྱོན་ནས་མེད་ལ་ང་རང་ཚོ་སྐད་ཆ་བཤད་དེ་ན་ཕན་ཐོགས་ཡོད་མ་རེད་དེ་རང་། ང་རང་ཚོ་ལ་ག་རེ་བཤད་ཡོད་རེད་ད། གཅིག་ལ་ཡིད་ཆེས་ཡོད་ལ་ཡ་རེད། གཅིག་ལ་རྒྱབ་སྐྱོར་ཡོད་ལ་དེ་ཕན་ཐོགས་ཀྱི་མ་རེད་ད། ད་ག་ཚོད་མ་རེད་ད། རྐུ་བཙུགས་ཡག་གི་གནས་ཚུལ་མ་རེད་ད། གྲི་བཙུགས་ཡག་གི་གནས་ཚུལ་མ་རེད་ད། དེ་ཚོ་ལ་ཚབས་ཆེ་ཚེ་ཆགས་ཚར་ད། གསལ་པོ་གསལ་རྐྱང་བཤད་དགོས་འདི་ནང་ད། ཀ་ཏོ་གང་ཚང་ག་ནས་ག་ནས་ག་ནས་ག་བ་ག་བ་ལ་ཁྲིད་སོང་། དེ་བཤད་ཡ་མེད་ན་ལས་སླ་བ་རྩ་བ་ཉིད་ནས་ཡོང་གི་མ་རེད་ད། ལས་སླ་བ་རྩ་བ་ཉིད་ནས་ཡོད་མ་རེད་ད་འདི། ད་ངས་གོང་དུ་གསུངས་སོང་ད་ལྟ་མི་500་ཡོད་ལབ་གོ་རེད། སྐད་འབོད་རྒྱག་ནས་ཡོང་མི་ཐུབ་མཁན་དེ་འདྲ་མ་རེད་ད། ཡོད་རེད་ད། ད་འུ་ཐུག་ཡ་ཡོད་རེད་ད་མི་ལ། ག་དུས་ཡིན་ན་ཤོག་ཁག་གཅིག་གིས་གཅིག་ག་ཡིན་ན་བྱེད་ཆོག་ཆོག་དགའ་ལྡན་ཕོ་བྲང་ནས་བཟུང་སྟེ་འཛིན་སྐྱོང་བཀའ་ཤག་ནས་བཟུང་ཚང་མ་ང་ཚོ་ཡིན་མདོག་མདོག་ཨ་མ་ཡིན་ཤག་ནུ་མ་ནུ་ཤག་རྐྱང་རྐྱང་བྱས་ནས་སྤྱི་ཚོགས་དེ་ལོག་སྟོབས་ན་དེར་དཀྲུགས་སོང་ད། མི་ལ་འུ་ཐུག་ཡ་ཡོད་ད། མི་500་ག་རེ་ཧ་ལས་ཡག་རེད། མི་5000་འཛོམས་ཡག་ལ་ལས་སླ་བོ་རེད་ད། མི་དཀར་པོ་ལ་ཞྭ་ནག་པོ་ནམ་ཡང་བསྐོན་ཐུབ་ཀྱི་མ་རེད་ད། བདེ་སྲུང་བཀའ་བློན་དང་དོ་བདག་སྤྱི་འཐུས་ཟླ་བ་ཚེ་རིང་ཟླ་བ་ཕུན་སྐྱིད་གཉིས་ཀྱིས་ད་ལྟ་རང་གསལ་བཤད་བྱེད་དགོས་ཡོད་མ་གཏོགས་འདི་རྩ་བ་ཉིད་ནས་ཁས་ལེན་ཐུབ་ཡག་མ་རེད་ད། ཁེལ་གི་མིན་ད། སྤྱི་བཏང་གི་ད་རེས་གོང་དུ་གསུངས་པ་ནང་བཞིན་རེད། གནས་ཚུལ་འདི་དེ་ག་ཚོད་རེད་མི་འདུག་འཆར་གཞི་ཡོད་པ་གོ་རིམ་ཡོད་པ། རྒྱུ་མཚན་མང་པོ་ཅིག་དང་ཁ་ཤས་ཀྱིས་འོ་མིན་ན་རྒན་གོག་རྦད་དེ་འགྲོ་མ་ཐུབ་མཁན་དེ་ཚོ་མགོ་སྐོར་བཏང་ཚུར་ཁྲིད་ཡོང་ན་ཡག་སྐད་རྒྱག་རྒྱག་རྒྱུ། ཁ་ཤས་ཀྱིས་ནང་ལོགས་ནས་མར་རྙོག་དྲ་བཟོ། ཧ་གོ་གི་འདུག་བ། ད་ལྟ་སོང་སོང་། རྐུབ་བཀྱག་སུ་ཡོད་རེད། ཧ་མི་གོ་ཡ་གལ་ཡོད་མ་རེད་བ། རྐུབ་བཀྱག་དེ་ནི་ཀྱི་མི་སྒེར་ལ་སུ་ལ་ཡོད་རེད། གནས་ཆུང་གྲྭ་ཚང་རྒྱ་ཁུལ་ནས་འཇུག་གི་འདུག་ལབ་འདུག་བ། ལས་ཀ་འདི་འདྲ་བྱས་ནས་ང་ཚོ་གནས་སྟངས་འདིར་ཐུག་ཡོད་རེད་ད། ད་ལྟ་བར་དུ། མགོ་ལ་བསྡད་མཁན་འགན་འཁུར་མཁན་དེ་ཚོ་གི་ཤུགས་གཅིག་ལ་ཡོད་བྱས་ནས་བོད་སྤྱི་པའི་ལས་ཀ་དེ་རྩ་བརླག་བཏང་བྱས་ནས་གནས་སྟངས་འདི་འདྲ་ཆགས་ཡོད་རེད་ཞུ་ཡ་ཡིན། དེ་ག་ནང་བཞིན་བདེ་སྲུང་བཀའ་བློན་གྱི་བཀའ་ཤག་ལ་གོ་བསྡུར་བྱས་མེད་ལབ་སོང་། ག་རེ་བྱས་མ་བྱས་པ་རེད། གོ་བསྡུར་བྱས་མ་ཕོད་པ་རེད་པས། གོ་བསྡུར་བྱས་ས་མ་རག་པ་རེད་པས། ཁྱོད་མགོ་ཡར་ལངས་ནས་མགོ་ག་འདྲ་སེ་སུ་ལ་བརྡབ་གི་འདུག་ཡར་ལངས་ནས་མགོ་བརྡབ་ས་དེ་སུ་རེད། མར་ལངས་ནས་རྐུབ་བརྡབ་ས་དེ་སུ་རེད་ན་ཤེས་དགོས་དགོས་ར། ལས་སླ་པོ་ཡོད་མ་རེད་ད། མི་ནག་པོ་ནག་རྐྱང་བཟོ་སོང་བ། ཐུག་ཡོད་རེད་དང་ཡོད་མ་རེད་ཟེར་ལྟར་ཐུག་འདུག་ཟེར། དེ་ཧ་མ་གོ་ཡོད། ཁྱོད་ག་རེ་བྱས་ནས་ལས་ཀ་བྱེད་དེ་ཡིན་ན། དེ་ག་ཚོད་ཀྱི་ཞིབ་འཇུག་བྱེད་ཐུབ་མེད། ཁྱོད་རྐུབ་བཀྱག་སྒང་ལ་བསྡད་ཡག་ཐོབ་ཐང་ཡོད་མ་རེད། མི་ནག་པོ་བཟོ་ཡ་ལས་སླ་པོ་ཡོད་མ་རེད་ད། ད་ང་ཚོ་མུ་མཐུད་འདི་རྙོག་དྲ་དེ་ཡོང་གི་རེད། ལས་སླ་པོ་ཡོད་མ་རེད་ད། ཁ་སང་ནས་ཤེས་དགོས་གི་ད། ད་སྐད་ཆ་དེ་འདི་ན་ལྷང་ཐུབ་ཡག་གི་དེ་འདྲའི་གི་ག་རེ་ཟེར་དགོས་རེད་གི་དེ་ཡོད་དེ་མགྱོགས་སྐྱེལ་ཐུབ་དགོས་གི་ད། ལགས། དུས་ཚོད་རྫོགས་སོང་ད། སྤྱི་འཐུས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཁྲིམས་ཞིབ་ཁང་གི་འདི་ག་རེ་ཟེར་སྔོན་རྩིས་ཀྱི་འགྲོ་གྲོན་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་དགོས་ཡ་ཆགས་བསྡད་ཡོད་རེད། ཁ་སང་གྲོས་ཚོགས་ཀྱི་ར་བ་ནང་ལ་ངས་སྐད་ཆ་ཚིག་ཁ་ཤས་ཅིག་བཤད་པ་དེ་ཨ་ནི། ཁུངས་སྐྱེལ་དེ་འདྲ་མེད་པ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་དེབ་ཐེར་ནང་ནས་འཐེན་གྱི་ཡིན། ཚོགས་གཙོ་གིས་དེ་འདྲ་བཀའ་ཅིག་ཕེབས་ཡོད་རེད། དེ་དང་འབྲེལ་བ་ཆགས་བསྡད་པ་ཡིན་ཙང་ངས་ད་ལྟ་ཞུས་ཡོད་ན་བསམ་གྱི་འདུག་ཁ་སང་དུས་ཚོད་ཞུས་པ་ཡིན་ཏེ་དུས་ཚོད་གནང་གི་མི་འདུག་ཁུངས་སྐྱེལ་བྱེད་ཡ་དེ། ཁུངས་སྐྱེལ་བྱེད་ཡ་གི་གཞི་རྩ་འདྲ་དེ་ང་རང་གི་ངོས་འཛིན་སྟངས་དེ་ཞུ་གི་ཡིན། ངའི་ཚིག་དེ་ད་ལྟ་འདྲ་མི་འདྲ་མང་པོ་བཟོ་གི་འདུག་སྤྱིར་བཏང་ཕྱི་དྲིལ་ལས་ཁུངས་ཀྱི་དེ་རེ་ཀོ་ཌི་ནང་ལ་ཡོད་ཀྱི་རེད། སྤྱི་རྒྱུ་སྒེར་བདག་བྱེད་མཁན། ལྐོག་ཟ་རུལ་སུངས་བྱེད་མཁན། མི་བསད་ཁྲག་སྦྱོར་བྱེད་མཁན་ཟེར་ཚིག་དེ་རེད། དེ་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་ཞལ་བཞུགས་བསྡད་ས་གི་སྤྱི་ཚོགས་འདི་ནང་ལ་ཡོང་གི་འདུག་གྲོས་ཚོགས་ར་བ་འདི་ནང་ལ་ཡང་ཡོང་གི་ཡོད། དེ་ཞུས་པ་རེད། དང་པོ་ད་ལྟ་གསུངས་བསྡད་ཡ་དེ་ག་རང་རེད། སྤྱི་རྒྱུ་སྒེར་བདག་བྱེད་མཁན་ཟེར་ཚིག་དེ་བེད་སྤྱོད་བཏང་ཡོད། གྲོས་ཚོགས་ར་བ་འདི་ནང་ལ་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅད་ཁྲ་བཏང་ནས་ཨ་ནི་སྤྱི་རྒྱུ་སྒེར་བདག་ཡིན་པ་གསལ་པོ་གསལ་རྐྱང་བྱས་བཞག་པ་དེ་གྲོས་ཚོགས་ར་བ་འདི་ནང་ལ་ཡོད་པ་རེད། ངས་དེར་ངོས་འཛིན་ཞུ་གི་ཡོད་ཟེར་དེ་ཞུ་ཡ་ཡིན། གཉིས་པ་དེ། ལྐོག་ཟ་རུལ་སུངས་བྱེད་མཁན་ཟེར་དེ་རེད། སྤྱི་ཚོགས་ནང་ལ་ཡོད་ཆོག་གི་རེད། ང་ཚོ་གྲོས་ཚོགས་ནང་ལ་ཡོད་རེད་ཟེར་ནས་ཞུས་པ་རེད། སྐབས་15པ་གི་དེ་ནས་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ། ཨ་ནི་ལྐོག་ཟ་རུལ་སུངས་ཀྱི་གནས་སྟངས་ཀྱི་འབྲེལ་བ་ཆགས་ནས་མདོ་སྨད་ཀྱི་སྤྱི་འཐུས་བར་མའི་འོས་བསྡུ་བྱུང་དགོས་ཡ་གི་གནས་ཚུལ་ཅིག་བྱུང་བ་རེད། དེ་གཅིག་ཞུ་བ་ཡིན། གསུམ་པ་དེ་མི་བསད་ཁྲག་སྦྱོར་ཟེར་ཡ་དེ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་བྱུང་བ་རེད། ཉེ་ཆར་རང་ལ་བྱུང་བ་རེད། ལྡི་ལི་མན་ཇུ་ཊ་ལ་ལ་མི་བསད་ཁྲག་སྦྱོར་བྱས་ནས་ཨ་ནི་ཁྲག་སྐམ་ཡོད་མ་རེད་ཟེར་ན་འགྲིག་འདུག་བ། དེ་འདྲ་གི་གནས་སྟངས་ཆགས་ཡོད་བ། དེ་ག་ནང་བཞིན་གྲོས་ཚོགས་ར་བ་འདི་གི་ནང་ལ་ཡོད་རེད་ཟེར་ནས་ལབ་ནས་ཞུ་ཆོག་པ་རེད། སྐབས་13པ་གི་སྐབས་ལ་ཨ་ནི་མི་བསད་ཁྲག་སྦྱོར་གྱི་རྙོག་གླེང་དང་འབྲེལ་ནས་ཨ་ནི་བཀའ་བློན་ལ་ཕེབས་མ་ཐུབ་མཁན་གྱི་གང་ཟག་དེ་གྲོས་ཚོགས་ར་བ་འདི་ནང་ལ་ཡོད་རེད། ངས་དེ་ལ་ངོས་འཛིན་ཞུ་གི་ཡོད་ཟེར་དེ་ཞུ་ཡ་ཡིན་གཅིག་དེ། གཉིས་པ་དེ་ཁ་སང་ཚོགས་གཙོ་གི་ཡར་ཕེབས་ནས་གསུང་སྟངས་དེ། བཀའ་ཤག་གིས་འདི་འདྲ་བཀའ་གནང་གི་འདུག་ཟེར་དེ་བྱས་ནས་བྱས་ཙང་ཕྱིར་འཐེན་བྱེད་ཀྱི་ཡིན་གསུངས་སོང་། ངས་སྐད་ཆ་དེ་ཞུས་པའི་སྐབས་སུ་བཀའ་ཤག་རྣམ་པ་ཚང་མ་འདི་ན་ཁྲ་ལམ་མེ་བཞུགས་ཡོད་རེད། ཁོང་རྣམ་པ་གིས་དེ་འདྲ་གི་གསུང་མ་ཐུབ་ཡ་དེ་རྒྱུ་མཚན་ག་བ་ལ་ཐུག་རེད། བཀའ་ཤག་ལ་གསུང་ཡག་གི་གོ་སྐབས་བརྒྱུད་ལམ་སྡིངས་ཆ་ཆ་ཚང་གྲོས་ཚོགས་ནང་ལ་རྐུབ་བཀྱག་ཕུལ་དགོས་ཡ་དེ་ག་རེ་ཆེད་དུ་ཕུལ་ཡོད་རེད། མི་གཞན་དག་བརྒྱུད་སྐུར་བྱས་ནས་ཨ་ནི་གསུང་དགོས་ཀྱི་ཡོད་ན་ཨ་ནི་ཟུར་ཉན་ལ་མར་བཞུགས་ན་འགྲིག་འདུག་བ། དེ་འདྲའི་གི་རྒྱབ་ལོགས་ནས་གཅིག་གིས་བྱས་བསྡད་ཡ་དེ་ང་ཚོ་རྣམ་འགྱུར་ག་བ་ལ་འགྲོ་གི་རེད། སྤྱི་བཏང་གི་ང་ཚོ་གི་སྤྱི་ཚོགས་དེ་རུལ་འགྲོ་གི་ཡོད་པ་དེ་ཁ་གསལ་ནང་གསལ་ཕྱི་གསལ་ནང་གསལ་བྱས་ནས་གྲོས་ཚོགས་སྡིངས་ཆ་འདུས་དེ་ནས་བཤད་ཆོག་གི་མེད་པ་ཡིན་ན། ང་ཚོའི་དམངས་གཙོ་དེ་ག་བར་ཆགས་སོང་། འཛེམ་ཟོན་ཅན་གྱི་དམངས་གཙོ། སྤྲེལ་ལད་ཅན་གྱི་དམངས་གཙོ། རྒྱ་ནག་ལ་ང་ཚོ་ལྐོག་ཟ་རུལ་སུངས་བྱེད་ཀྱི་ཡོད་པ་དེ་ཚོ་རྒྱ་ནག་གི་ཡིན་ན་དེ་རིང་ཁ་སང་ཐེར་འདོན་བྱེད་ཀྱི་འདུག་བ། ང་ཚོའི་འདི་ནས་བྱེད་ཆོག་གི་མེད་པ་ཡིན་ན་ཨ་ནི་ང་ཚོ་རྒྱ་ནག་ལ་ཁ་བཏང་ཡག་གི་གཞི་དེ་ག་བར་ལྷག་སོང་། དེ་ཐུགས་གཟབ་ ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚང་མ་དགོངས་པ་བཞེས་པ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་འདུག་གྲོས་ཚོགས་དེ་ནང་ལ་ཡ་སྐད་ཆ་བཤད་སྐབས་ལ་ཁྲིམས་ལ་གཏུག་ཆོག་གི་མེད་པ་དེ་སྤྱི་འཐུས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། འདི་ཁྲིམས་ལ་གཏུག་མ་ཆོག་པའི་རྒྱུ་མཚན་ལ་བརྟེན་ནས་གྲོས་ཚོགས་ནང་ལ་ཡ་གང་བྱུང་མང་བྱུང་གསུང་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་ཞུ་གི་ཡོད། ཚོགས་གཙོས་ད་ལྟ་འདི་ཐུགས་གཟབ་གནང་རོགས་གནང་ཞུ་གི་ཡོད། གང་བྱུང་མང་བྱུང་ཚིག་གཅིག་ཞུས་མེད་ཟེར་ཡ་འགན་འཁུར་ནས་སྐད་ཆ་ཞུ་གི་ཡོད། གང་བྱུང་མང་བྱུང་གསུང་མཁན་དཔལ་ལྡན་ཚོགས་གཙོ་མཆོག་རང་ཡིན། དེ་བྱས་ང་རང་ཚོ་དང་པོ་དམ་བཅའ་ཕུལ་དུས་ནས། འཇིགས་སྐྱོན་ཆགས་སྡང་མེད་པ་ཟེར་ངོ་རྒོལ་རྒྱག་འདོད་མེད་པ་ཟེར་བྱེད་ཀྱི་ཡིན་ཟེར་ཚང་མ་གིས་དམ་བཅའ་ཕུལ་ཡོད། འདི་འདྲའི་གི་སྤྱི་ཚོགས་རུལ་སུངས་ཀྱི་དྲི་མ་ཁ་ཡོང་དུས་ཚང་མ་འཇམ་ཏན་ཏན་ཅིག་བསྡད་ཡ་དེ་སྐྱབས་མགོན་རིན་པོ་ཆེས་དབུ་སྐོར་བཏང་བ་མ་རེད་པས། གཞིས་ལུས་རྒྱ་ཆེ་མི་མང་དེ་ཚོ་དབུ་སྐོར་བཏང་བ་མ་རེད་པས། ད་ང་ཚོ་གི་སྤྱི་ཚོགས་དེ་ག་བ་སླེབས་ཀྱི་འདུག་དམངས་གཙོ་དམངས་གཙོ་ག་རེ་དམངས་གཙོ། སོ་སོའི་སྤྱི་ཚོགས་ནང་ལ་རུལ་སུངས་དེ་ཚོ་གླེང་ཆོག་མེད་པ་ཡིན་ན་ནི་ང་ཚོ་རྒྱ་ནག་ལ་ཁ་བཏང་ཡག་གི་གཞི་དེ་ལྷག་ཡོད་རེད་པས། གོ་སྐབས་དེ་བྱས་ནས་ཞུ་ཡ་ཡིན། གྲོས་ཚོགས་ཀྱི་ར་བ་འདི་ནང་ལ་གླེང་མ་ཆོག་ཡ་དང་གླེང་ཆོག་པ་གནད་དོན་ག་རེ་ཡིན་པ་སྤྱི་འཐུས་རྣམ་པ་ཚང་མས་མཁྱེན་གྱི་ཡོད་རེད། ལྷག་པར་དུ་གྲོས་ཚོགས་དེའི་ནང་ལ་ཡ་སྐད་ཆ་བཤད་པ་དེ་གས་དེ་ཁྲིམས་ཁང་ལ་གཏུག་ཆོག་གི་མེད་པའི་གནས་སྟངས་དེ་ཤེས་ཀྱི་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བཀའ་མོལ་དེ་འདྲ་ཅིག་གསུང་གི་ཡོད་རེད་བསམ་གྱི་འདུག་ཁ་སང་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་ད་རིང་ཡང་བསྐྱར་གནས་ཚུལ་འདི་སྒང་ལ་ཤུགས་ཆེ་ཞིག་སྤུངས་ཀྱི་ཡོད་རེད། དེའི་བྱུང་རིམ་འདི་གའི་ཆ་ཚང་ད་ལྟ་བཀའ་མོལ་གནང་མཁན་ཚང་མ་མཁྱེན་གྱི་ཡོད་རེད། མ་མཁྱེན་པ་གང་ཡང་མ་རེད། མཁྱེན་གྱི་ཡོད་རེད། བརྗོད་གཞི་འདི་ག་འདྲས་བྱས་པ་རེད། ཁྲིམས་ག་རེ་ཐག་གཅོད་ཡོད་རེད། དེའི་རྗེས་ལ་ཡང་གནས་ཚུལ་ག་རེ་བྱུང་ཡོད་རེད། རྩིས་ད་ལྟ་བར་དུ་སྤྲད་དང་ལེན་ཐུབ་མ་ཐུབ་ཀྱི་གནས་སྟངས་ཚོ་ཚང་མ་ལོག་མཁྱེན་གྱི་ཡོད་རེད། འདི་གཅིག་རེད། གཉིས་པ་དེ་ལ། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོས་ཀྱིས་བརྗོད་གཞི་འདི་དང་རྗེས་འབྲེལ་གྱི་གནས་ཚུལ་འདིའི་ཐོག་ལ་ང་ཚོ་བགྲོ་གླེང་བྱུང་ཡོད་རེད། བཀའ་ཤག་ནང་ཁྲིམས་ཞིབ་ཁང་ནང་ལ། འགན་འཁྱེར་ནས་འཛོམས་པ་རེད་མ་གཏོགས་ཅིག་གིས་འགན་མ་འཁྱེར་ནས་འཛོམས་པ་དེ་ནི་མ་རེད། འདི་འགན་འཁྱེར་ནས་འཛོམས་པ་རེད། དེའི་གནད་དོན་འདི་ག་རེ་ཆགས་བསྡད་ཡོད་རེད། རྒྱ་གར་ཁྲིམས་ཁང་གཏུག་པའི་འདི་ད་ལྟ་ལྐོག་ཟ་རུལ་སུངས་ག་ཚོད་རེད། སྤྱི་རྒྱུ་སྒེར་བདག་ཟེར་ཡ་གི་སྐད་ཆ་དེ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། རྒྱ་གར་ལ་ཁྲིམས་གཏུག་ཡ་འདི། དེའི་སྐབས་ཀྱི་ཁྲིམས་རྩོད་པ་འདི་གིས་ཨ་ནི་དོ་བདག་རྩོད་ལེན་པ་འདི་ལ་ཡ་མིང་ཤས་བཟོ་སོང་ཟེར་ལ་ཁྲིམས་གཏུག་རེད་མ་གཏོགས་ཅིག་གིས་ལྐོག་ཟ་རུལ་སུངས་ག་ཚོད་རེད། སྤྱི་རྒྱུ་སྒེར་བདག་གི་གནས་སྟངས་དང་འབྲེལ་བའི་ཐོག་ནས་བྲིས་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ལ་འདིའི་གི་བརྒྱུད་རིམ་འདི་ཆ་ཚང་འགྲོ་ཡོད་རེད། རྩིས་ལེན་ཐུབ་དང་མ་ཐུབ་ཟེར་ཡ་འདི་ཁྲིམས་ཞིབ་ཁང་ག་རེ་ཐག་གཅོད་པའི་གི་འདིའི་རྗེས་ལ་ཡ་ཨ་ནི་འཛིན་སྐྱོང་དང་འདིའི་གི་འགྲོ་སྟངས་ཅིག་གི་ཐོག་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་ཚོགས་གཙོའི་གོ་ཡ་ལ་ཚོགས་གཙོའི་གི་འདི་སྲུང་སྐྱོབ་བྱེད་པའི་སྐད་ཆ་གང་ཡང་མེད། ཚོགས་གཙོའི་གོ་ཡ་ལ་ཁྲིམས་ཐག་གང་བཅད་བཞག་པ་དེ་རྩིས་ལེན་ག་ཤོག་ཟེར་ནས་ཐེངས་མ་གཉིས་གསུམ་སྐད་ཆ་བྱུང་རེད་ཟེར་ཡ་དེ་གོ་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་འདི་རེད། དེ་ནས་ད་ལྟ་གྲོས་ཚོགས་ར་བ་དེ་ཡང་ད་ག་རང་ནང་ལོགས་ལ་ཚོགས་གཙོ་མི་བསད་མཁན་རེད་ཟེར་ལབ་དགོས་རེད་ད། དོན་དག་དེ། 2003ལ་བཀའ་བློན་གྱི་འོས་གཞི་ནང་སླེབས་བྱས་སླེབས་མ་ཐུབ་ཡ་དེ་ཚོགས་གཙོས་མི་བསད་པ་རེད་ཟེར་ནས། ད་རིང་བཀུར་འོས་སྤྱི་འཐུས་གཅིག་གིས་འགན་འཁྱེར་ནས་བཤད་ཀྱི་ཡོད་ཟེར་འདི་གསུང་གི་ཡོད་རེད། འདི་གསུང་ཡག་གི་བློ་སྤོབས་ཡོད་ན། གྲོས་ཚོགས་ཕྱི་ལོགས་ལ་གསུང་རོགས་གནང་། ཨ་ནི་དེ་དང་དེ་ལྟ་བུའི་གི་ཚོགས་གཙོ་ང་སྤེན་པ་ཚེ་རིང་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་ནས། འོ་ད་ཁྲིམས་ཁང་ག་འདྲ་ཅིག་འགྲོ་དགོས་ཀྱི་འདུག་ནས་ངས་འགྲོ་གི་ཡིན་ཟེར་འདི་ཐག་ཆོད་ནས་བཤད་ཀྱི་ཡོད། ག་རེ་ཟེར་ན་དེའི་སྐབས་ལ་སྤྱི་འཐུས་གཅིག་གིས་ང་ལ་སྐྱོན་བརྗོད་དེ་འདྲ་བྱས་པ་རེད། ཡིན་ནའི་དེའི་སྐབས་ད་ག་རང་ལ་ཚོགས་དེའི་སྐབས་དེ་ང་སྤྱི་འཐུས་དཀྱུས་མ་ཞིག་རེད། ཡིན་ནའི་ངས་གང་བྱེད་ཐུབ་མ་སོང་། ངས་དེ་གྲོས་ཚོགས་ཀྱི་འགྲོ་ལུགས་དེ་ཚོར་བརྩིས་ནས་གང་བྱེད་ཐུབ་མ་སོང་། དོ་བདག་ཁོ་རང་ལ་ལབ་པ་ཡིན། ཁྱེད་རང་བློ་ཁོག་ཡོད་ན་གྲོས་ཚོགས་ཕྱི་ལོགས་ལབ་ཤོག་ཨ། དེ་ནི་ང་གཉིས་ག་པར་གཏུག་གཏུག་རྒྱུ་རེད་ཟེར་དེ་ལབ་ཡོད། ཁོ་རང་གིས་གྲོས་ཚོགས་ཕྱི་ལོགས་ལ་རླུང་འཕྲིན་ནང་ལ་གསུངས་མ་སོང་། གང་ཡང་གསུངས་མ་སོང་། གྲོས་ཚོགས་ཕྱི་ལོགས་ཐུག་ཡིན་པ་ཡིན་ན་ཨ་ནི་ངས་གཏུག་ས་ཅིག་ལ་གཏུག་གི་རེད། དེ་ངས་ཐག་གཅོད་བྱེད་ཀྱི་རེད། གྲོས་ཚོགས་འདིའི་རྗེས་མ་དེ་ལ་ང་རང་ཡར་ལངས་གྲོས་ཚོགས་དེ་ནང་གསལ་བཤད་བྱས་ཡོད། གནས་སྟངས་ག་རེ་ཡིན་མིན། མི་གཅིག་གིས་མི་བསད་རེད་ཟེར་ཡ་དེ་ལས་སླ་པོ་སྐད་ཆ་མ་རེད་ད། ལས་སླ་པོ་སྐད་ཆ་མ་རེད་ད། འདི་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད། མ་གཏོགས་གཅིག་གིས་ཅི་རེད། གཞན་པ་མི་གསོད་ཁྲག་སྦྱོར་ག་རེ་བྱུང་ཡོད་མེད། ད་ཁ་སང་སྐད་ཆ་བཤད་སྟངས་འདི། མི་གསོད་ཁྲག་སྦྱོར། ལྐོག་ཟ་རུལ་སུངས། ཨ་ནི་སྤྱི་རྒྱུ་སྒེར་བདག་མཉམ་དུ་འདྲེས་ནས་གྲོས་ཚོགས་ར་བ་དེ་ནང་ལ་ཡོད་རེད་ཟེར་ཙམ་པ། ད་ད་རིང་རྒྱུ་མཚན་འདི་བཤད་ཀྱི་ཡོད་རེད་པ། ཚོགས་གཙོས་མི་བསད་པ་རེད་ཟེར་བཤད་ཀྱི་ཡོད་རེད་པ། དེ་བསམ་བཏང་དགོས་ཀྱི་རེད། ད་སྤྱི་འཐུས་གཅིག་འདི་བཤད་ཀྱི་ཡོད་རེད། བློ་སྤོབས་དང་ལྡན་པའི་ཐོག་ནས་བཤད་ཡ་ཡོད་པ་ནི་གྲོས་ཚོགས་ཕྱི་ལོགས་བཤད་རོགས་གནང་ཟེར་ནས་ངས་འདི་ཞུ་གི་ཡོད། དེ་མ་གཏོགས་གཅིག་གིས་དངོས་གནས་བྱས་ན་ངས་ད་ལྟ་དེ་ཏེབ་ཏེབ་ཅིག་བརྒྱབ་བཞག་ཡོད། བསྙོན་འཛུགས་དེ་འདྲ་ཅིག་བྱས་ཡོང་དུས། ཚོགས་གཙོའི་ལས་གནས་ནས་དགོངས་པ་ཞུ་ཡ་མ་གཏོགས་གཅིག་གིས་ལམ་ཁ་གང་ཡང་མི་འདུག་དེ་ཡིན་ཙམ་པ་ད་ད་ལྟ་སྐད་ཆ་འདི་ཤུགས་ཆེར་ཆེར་འགྲོ་ཡ་གི་ལམ་ཁ་ཅིག་སྟོན་གྱི་འདུག་དེ་ཡིན་ཙམ་པ་ང་ཚོགས་གཙོའི་ལས་གནས་ནས་དགོངས་པ་ཞུ་འགྲོ་ཡ་ཡིན་ཞུ་ཡ་ཡིན།